ཁམས་བཟང་། དེ་རིང་ང་ཚོའི་གི་འཛིན་གྲྭ་གཉིས་པའི་སློབ་ཚན་བརྒྱད་པ་གྲངས་ཆ་ཐོག་ལ་སྦྱང་གི་ཡིན། འདི་ནང་ལོགས་ལ་གྲངས་ཆ་གི་ངོ་སྤྲོད་དང་གྲངས་ཆ་གི་འབྲི་ཀློག་ཐོག་ལ་སྦྱང་གི་ཡིན། དང་པོ་དེ་ལ་དཔེ་རིས་འདི་གཟིགས་ཨ། དེ་ལ་ངས་དབྱིབས་ག་རེ་བྲིས་འདུག་གྲུ་བཞི་ནར་མོ་བྲིས་འདུག་ཨ། ད་གྲུ་བཞི་ནར་མོ་འདི་ངས་ཀྱིས་དུམ་བུ་ག་ཚོད་བཏང་སོང་། དུམ་བུ་གཉིས། འདི་དུམ་བུ་དང་པོ། འདི་དུམ་བུ་གཉིས་པ་བྱས་ས། ད་འདི་དབྱིབས་ག་རེ། དབྱིབས་མཐའ་དྲུག་མ་ཅན། དེ་ལ་དུམ་བུ་ག་ཚོད་བཏང་འདུག་ངས་ཀྱིས་དུམ་བུ་གསུམ་བཏང་འདུག་དུམ་བུ་དང་པོ། གཉིས་པ། གསུམ་པ། ད་དེ་ལ་དབྱིབས་ག་རེ་འདུག་གྲུ་བཞི་ཁ་གང་མ་རེད་འདུག་ད་དེ་ལ་ངས་ཀྱིས་དུམ་བུ་ག་ཚོད་བཏང་སོང་། དུམ་བུ་བཞི་བཏང་སོང་། དུམ་བུ་གཅིག་གཉིས། གསུམ། བཞི། ད་ངས་ཀྱིས་དེ་ལ་དུམ་བུ་འདྲ་མིན་སྣ་ཚོགས་ཅིག་བཏང་ཡོད་རེད། དེ་ལ་དུམ་བུ་གཉིས་བཏང་འདུག་དེ་ལ་དུམ་བུ་གསུམ་བཏང་འདུག་དེ་ལ་དུམ་བུ་བཞི། ད་གྲུ་བཞི་ནར་མོ་ལ་གཟིགས་པ་ཡིན་ན་དུམ་བུ་གཉིས་དེ། གཅིག་པ་གཅིག་སྲིང་བཏང་འདུག་ལབ་ན། ཆ་སྙོམས་བཏང་འདུག་ལབ་ན་མར་བཞག་འདི་ཆུང་བ་རེད་ཤག་འདི་དུམ་བུ་འདི་ཆུང་བ། འདི་ག་རེ། ཆེ་བ། ར། ད་དེ་ལ་གཟིགས་པ་ཡིན་ན། འདི་ཆུང་ཤོས། འབྲིང་བ། ཆེ་ཤོས་རེད་འདུག་ད་དེ་གྲུ་བཞི་ཁ་གང་མ་ལ་གཟིགས་པ་ཡིན་ན་དུམ་བུ་བཞི་བཏང་འདུག་དུམ་བུ་བཞི་ཆ་ཚང་ལོ་ག་རེ། ཆ་སྙོམས་རེད་ཤག་གཅིག་པ་གཅིག་སྲིང་རེད་འདུག་དེ་སོང་ཙང་ང་ཚོ་གི་དུམ་བུ་ཆ་སྙོམས་ཞུ་དགོས་ར། ད་དུམ་བུ་བཏང་སྟངས་འདི་ང་ཚོ་གི་མགོ་ཚོས་སོང་ཨ། ད་ང་ཚོ་གི་དེ་ལ་དབྱིབས་ག་རེ་བྲིས་འདུག་ངས་ཀྱིས་ཟུར་གསུམ་མ་བྲིས་འདུག་ཟུར་གསུམ་མ་འདི་ངས་ཀྱིས་དུམ་བུ་ག་ཚོད་བཏང་སོང་། དུམ་བུ་གཉིས་བཏང་ས། ད་དུམ་བུ་གཉིས་བཏང་བའི་སྐབས་སུ་ང་ཚོ་ཡིས་ག་རེ་ཞུ་དགོས་ལབ་ན། ཕྱེད་ཀ་ཞུ་དགོས། དུམ་བུ་གཉིས་དེ་ཆ་སྙོམས་བཏང་བ་ཡིན་ན་ཨ་ནི་གཞི་ནས་ང་ཚོས་ཀྱི་ཕྱེད་ཀ་ཞུ་དགོས། ནམ་རྒྱུན་ནས་ང་ཚོས་ཀྱི་ཕྱེད་ཀ་ལབ་ཡས་དེ་ཚིག་དེ་བེད་སྤྱོད་གཏོང་དགོས་ར། དཔེ་ཆ་བཞག་ན་ཁྱོད་རང་ལ་གྲོགས་པོ་གཅིག་ཡོད་ན་གྲོགས་པོ་དེ་མཉམ་དུ་རྔན་པ་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱབ་པ། ཕྱེད་ཀ་ཕྱེད་ཀ་ཞུ་བའི་སྐབས་སུ་ང་ཚོས་ཀྱི་གཅིག་པ་གཅིག་སྲིང་ཆ་སྙོམས་སྐད་བཤད་དགོས། ད་དེ་གལ་སྲིད་ངེད་ཀྱི་རི་མོ་གྲུ་བཞི་ཁ་ནར་མོ་འདི་ལ་གཟིགས་པ་ཡིན་ན་འདི་དུམ་བུ་ག་ཚོད་བཏང་འདུག་གཅིག་གཉིས། ཡིན་ནའི་ཁོང་ཚོ་གཉིས་ཕྱེད་ཀ་རེད་པས་ལབ་ན། ཕྱེད་ཀ་འདི་རེད་པས་ལབ་ན་ཕྱེད་ཀ་མ་རེད། ག་ཅི་ལབ་ན་འདི་ཆེ་བ་རེད་ཤག་འདི་ཆུང་བ་རེད་ཤག་གཅིག་མཚུངས་མིན་ཙང་ང་ཚོས་ཀྱི་དེ་ལ་ཕྱེད་ཀ་དུམ་བུ་གཉིས་བཏང་ཡོད་ནའི་ཕྱེད་ཀ་ཞུ་ཐུབ་ཀྱི་མ་རེད། ཕྱེད་ཀ་ཞུ་བའི་སྐབས་སུ་ང་ཚོས་ཀྱི་དུམ་བུ་ཆ་སྙོམས་གཉིས་འདི་ལ། ཨ་ནི་ཆ་སྙོམས་གཉིས་འདི་ལ་གཞི་ནས་ང་ཚོས་ཀྱི་ཕྱེད་ཀ་ཞུ་དགོས། དེ། སེར་པོ་དང་སྔོན་པོ་གཅིག་པ་གཅིག་སྲིང་དང་ཆ་སྙོམས་རེད། དེ་སོང་ཙང་ང་ཚོས་ཀྱི་དེ་ལ་ག་ཞུ་དགོས་རེད། ཕྱེད་ཀ་ཞུ་དགོས་ར། ཕྱེད་ཀ་ལབ་དུས་ང་ཚོས་ཀྱི་ཀློག་སྟངས་གཞན་ཞིག་ག་རེ་ལབ་ན་གཉིས་ཆ་གཅིག་ལབ་རེད། གཉིས་ཆ་གཅིག་ག་ལབ་ན་དུམ་བུ་གཉིས་ནང་ལོགས་ནས། དུམ་བུ་གཉིས་ནང་ལོགས་ནས་ཆ་ཤས་གཅིག་འདི་མཚུངས་དགོས་ར། ད་ག་ནང་བཞིན་འདི་ཡིན་ལས་གཉིས་ཆ་གཅིག་གཉིས་ཆ་གཉིས་ནང་ནས་གཉིས་ཡི་ཆ་ནས་ཨ་ནི་གཅིག་ཞུ་དགོས། གཉིས་ཡི་ཆ་ནས་གཅིག་ཞུ་དུས་སུ་ང་ཚོས་ཀྱི་དེ་ལ་ཕྱེད་ཀ་ཞུ་དགོས། ཕྱེད་ཀ་ཞུ་དུས་སུ་ང་ཚོས་ཀྱི་ག་དུས་ནས་དུམ་བུ་ཆ་སྙོམས་དགོས། དུམ་བུ་ཆ་སྙོམས་གཉིས་དགོས་དགོས། ད་ང་ཚོ་ཕྱེད་ཀ་འདི་ཐོག་ལ་སྦྱངས་ཚར་ཡིན་པ། ད་དཔེ་རིས་གཉིས། དེ་ལ་གཟིགས་དང་། འདི་ག་རེ་རེད་ཤག་ང་ཚོ་ཚང་མ་དགའ་མོ་བྱེད་མཁན་གྱི་རྔན་པ་འདི་རེད་འདུག་ག་རེ། ནང་ལོགས་ནས་ཆ་ཤས་གཉིས་ལ་ཚོན་བཏང་འདུག་དེ་སོང་ཙང་བཞི་ཆ་གཉིས། བཞི་ཡི་ཆ་ནས་གཉིས། བཞི་ཡི་ཆ་ནས་གཉིས་ཞུ་དགོས་ར། དུམ་བུ་ཆ་སྙོམས་བཞི། ར་དུམ་བུ་ཆ་སྙོམས་བཞི། ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས་གཉིས་ལ་ཚོན་བཏང་འདུག་དེ་སོང་ཙང་ང་ཚོ་གིས་ཀློག་པའི་སྐབས་སུ་ལ་བཞི་ཆ་གཉིས། ད་དེ་ལ་གཟིགས་པ་ཡིན་ན་དུམ་བུ་ཆ་སྙོམས་གསུམ་ལ་བཏང་འདུག་གསུམ་ནང་ལོགས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས། དུམ་བུ་ཆ་སྙོམས་བཞིའི་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་གསུམ། བཞི་ཆ་གསུམ། བཞིའི་ཆ་ནས། བཞིའི་ཆ་ནས་དུམ་བུ། ར་འདི། དུམ་བུ་ཆ་སྙོམས་བཞིའི་ཆ་ནས། ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས་གསུམ། དེ་གཅིག་གཉིས། གསུམ་ལ་ཚོན་བཏང་འདུག་དུམ་བུ་ག་ཚོད་བཏང་ཤག་དུམ་བུ་བཞི། དུམ་བུ་བཞི་ནང་ལོགས་ནས་གསུམ་ལ་ཚོན་བཏང་ཤག་དེ་སོང་ཙང་བཞི་ཆ་གསུམ། མཐའ་མ་འདི་ལ་ང་ཚོས་ཀྱིས་ནི། དུམ་བུ་ཆ་སྙོམས་བཞི་ནང་ལོགས་ནས་གང་ག་ལོག་ལ་ཨ་ནི་ཚོན་བཏང་ཤག་དེ་སོང་ཙང་བཞི་ཆ་བཞི། བཞིའི་ཆ་ནས་བཞི་ར། བཞིའི་ཆ་ནས་བཞི་ལབ་དུས་སུ་འདི་གང་ཚང་ལོག་ལ་ཚོན་བཏང་འདུག་དེ་སོང་ཙང་བཞི་ཆ་བཞི་དང་ཧྲིལ་པོ་གཅིག་དེ་གཅིག་མཚུངས་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་གི་ཧྲིལ་པོ་གཅིག་ཞུས་ནའི་འགྲིག་གི་རེད། བཞི་ཆ་བཞི་ཞུས་ནའི་འགྲིག་གི་རེད། ད་འདི་ང་ཚོས་ག་རེ་སྦྱངས་ལབ་ན་དུམ་བུ་ཆ་སྙོམས་བཞིའི་ཐོག་ལ་བཏང་སྟངས་འདི་སྦྱངས་ཡོད་རེད། འདི་ནང་ལོགས་ནས་བཞི་ཆ་གཅིག་ལབ་ན་ག་འདྲ་ཞིག་ལ་མཚོན་གྱི་ཡོད་མེད། བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་བཞི་དེ་ཐོག་ལ་སྦྱངས་ཡོད་ར། ད་ང་ཚོས་ཀྱི་དྲི་བ་འདི་ལ་གཟིགས་དང་ར། ཚོན་བཏང་བའི་ཆ་ཤས་ལ་བརྟེན་ནས་གྲངས་ཆའི་ཐོག་ལ་བྲིས་ཡོད་ད། ད་དཔེ་ཆ་བཞག་ན་འདི། གང་ཚང་གཅིག་འདི་དུམ་བུ་ཆ་སྙོམས་བཞི་ལ་བཏང་འདུག་གཅིག་གཉིས། གསུམ། བཞི། དེ་སོང་ཙང་དུམ་བུ་བཞི་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་གཅིག་ལ་ཚོན་བཏང་འདུག་དེ་སོང་ཙང་ངས་ག་འདྲས་བྲིས་རེད། བཞི་ཆ་གཅིག་ཀློག་སྟངས་འདི་ག་འདྲས་རེད། བཞིའི་ཆ་ནས་གཅིག་ར། ད་དཔེ་རིས་དེ་ལ་གཟིགས་པ་ཡིན་ན་དུམ་བུ་ཆ་སྙོམས་ག་ཚོད་བཏང་ཤག་དུམ་བུ་ཆ་སྙོམས་བཞི་བཏང་འདུག་དེ་སོང་ཙང་བཞིའི་ཆ་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་གཅིག་གཉིས། གསུམ། དེ་སོང་ཙང་འདི་བཞི་ཆ་གསུམ། ད་ཁ་པ་ལ་གཟིགས་པ་ཡིན་ན་ཁ་པ་ལ་དུམ་བུ་ཆ་སྙོམས་ག་ཚོད་བཏང་ཤག་ཆ་སྙོམས་བཞི། བཞིའི་ཆ་ནས་ལབ་ར། ཨ་ནི་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས་གཉིས་ལ། དེ་ཚོ་བཞིའི་ཆ་ནས་གཉིས། ག་པ་ལ་བརྩིས་པ་ཡིན་ན་ཧྲིལ་པོ་གཅིག་དེ་དུམ་བུ་ཆ་སྙོམས་ག་ཚོད་ལ་བཏང་ཤག་བཞི། བཞིའི་ཆ་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་བཞི། དེ་སོང་ཙང་ང་ཚོ་བཞི་ཆ་བཞི། བཞི་ཆ་བཞི་དང་ཧྲིལ་པོ་གཅིག་དེ་གཅིག་མཚུངས་རེད་ཞུས་ཡིན་པ། ཁ་ཅིག་ལབ་ན། བཞིའི་ཆ་ནས་བཞི་ཀ་ལ་ཚོན་བཏང་ཡོད་ཙང་འདི་གང་ཚང་ལོགས་ལ་ཚོན་བཏང་རྒྱུ་དང་གཅིག་མཚུངས་ཆགས་ས། དེ་ཙང་བཞི་ཆ་བཞི་དང་གཅིག་དེ་གཅིག་མཚུངས་ཆགས་དགོས། ད་གལ་སྲིད་ང་ཚོ་གིས་འདི་བྱ་བ་ལ་བརྩིས་པ་ཡིན་ན། དུམ་བུ་ཆ་སྙོམས་ག་ཚོད་ལ་བཏང་ཤག་གཉིས་ལ་བཏང་འདུག་གཉིས་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་འདུག་གཅིག་ལ་ཚོན་བཏང་འདུག་དེ་སོང་ཙང་། གཉིས་ཆ་གཅིག་གཉིས་ཆ་གཅིག་ཡང་མིན་ན་ཕྱེད་ཀ་ཞུས་ན་འགྲིག་གོ་ར། ད་དེ་འདྲའི་འདྲ་བོ་ང་ཚོ་གི་དཔེ་རིས་འདི་ལ་གཟིགས་ནས་ཨ་ནི་དཔེ་རིས་འདི་བགྲང་བྱ་ཐོག་ལ་སྟོན་དགོས་གོ་ར། ད་དཔེ་མཚོན་ཞིག་ལེན་པ་ཡིན་ན་ངེད་ཀྱིས་མཐའ་མ་འདི་ལེན་གྱི་ད། དཔེ་རིས་འདི་ལ་ལེན་གྱི་ད། ད་དཔེ་རིས་འདི་གང་ཚང་འདི་གྲུ་བཞི་ཟུར་གསུམ་མ་རེད་དོ། ཟུར་གསུམ་མ་འདི་དུམ་བུ་ཆ་སྙོམས་ག་ཚོད་ལ་བཏང་ཤག་གྲངས་ཀ་རྒྱག་གིན་ད། གཅིག་གཉིས། གསུམ། བཞི། དུམ་བུ་ཆ་སྙོམས་བཞི་ལ་བཏང་འདུག་ཨ། བཞི་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་གཅིག་གཉིས། གསུམ། དེ་སོང་ཙང་ང་ཚོ་ཡི་འདི་ག་ཚོད་རེད། བཞི་ཆ་གསུམ། བཞིའི་ཆ་ནས་དུམ་བུ་བཞི་ཆ་སྙོམས་བཞི་ནང་ལོགས་ནས་ཆ་ཤས་གསུམ་ལ་ཚོན་བཏང་ཤག་དེ་བཞི་ཆ་གསུམ་ལ་བྲིས་ར། ད་ནང་བཞིན་སོ་སོའི་ངོས་ནས་ད་རི་མོ་དེ་ལ་དཔེ་རིས་ཅིག་བཏོན་འདུག་ཨ། འོ་འདི་ལ་བལྟ་ནས་ཨ་ནི་བགྲང་བྱ་ཐོག་ལ་བྲིས་ཡ་ཐབས་ཤེས་བྱེད་ལ། ཨ་ནི། ད་འདི་ག་རེ། བགྲང་བྱ་ཐོག་སྟོན་རྒྱུ་འདི་དཔེ་རིས་ཐོག་ལ་བྲིས། དཔེ་ཆ་བཞག་ན་ཕྱེད་ཀ། དེ་ལ་ཕྱེད་ཀ་བྲིས་དོ། གཉིས་ཆ་གཅིག་ལ་དེ་ཚོ་རི་མོ་ག་འདྲས་ཅིག་ལེན་ནས་བྲིས་ནས་འགྲིག་གོ། འདི་དུམ་བུ་གཉིས་སུ་བཏང་ཡ་རེད། དུམ་བུ་དེ་ཡ་ཆ་སྙོམས་གཉིས། ཆ་སྙོམས་གཉིས་ལ་བཏང་འདུག་ཨ་ནི་གཉིས་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་འདུག་གཅིག་ལ་ཚོན་བཏང་འདུག་དེ་སོང་ཙང་འདི་བྲིས་ར། ད་ཀ་པ་འདི་ལ་བརྩིས་པ་ཡིན་ན་དང་པོ་དྲི་བ་གཅིག་འདི་ངས་བྱེད་ཀྱིན་ད། འདི་རྗེས་ལ་དྲི་བ་ཁ་པ་ག་པ་ང་པ་ཅ་པ་འདི་རྣམ་པ་ཚོ་སོ་སོའི་ངོས་ནས་བྱེད་ལ། ཀ་པ་འདི་ལ་བརྩིས་པ་ཡིན་ན་དུམ་གསུམ་ཆ་གཅིག་ཞུ་གི་འདུག་ཨ། གསུམ་ཆ་གཅིག་ལ་དེ་ཚོ་དུམ་བུ་ཆ་སྙོམས་གསུམ་བཏང་དགོས་ཀྱི་འདུག་ཨ། ཆ་སྙོམས་གསུམ་ནང་ལོགས་ནས་ཆ་ཤས་གཅིག་ལ་ཚོན་བཏང་དགོས་ཀྱི་འདུག་ད་ངས་ཚོན་བཏང་བ་ཡིན་ན། ད་ང་དང་པོ་འདི་ལ་རི་མོ་ག་རེ་བྲིས་ནས་འགྲིག་གོ་ད་ང་རང་ངོས་ནས། ད་གལ་སྲིད་ང་སྒོར་དབྱིབས་གཅིག་ལེན་པ་ཡིན་ན། དེ་གང་ཚང་གཅིག་ར། ད་དུམ་བུ་ཆ་སྙོམས་གསུམ་ལ་བཏང་དགོས་གོ་ར། དུམ་བུ་ཆ་སྙོམས་གསུམ་བྱ་ས། དུམ་བུ་གཅིག་དུམ་བུ་གཉིས། དུམ་བུ་གསུམ། ཆ་སྙོམས་གསུམ་ནང་ལོགས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་གཅིག་ལ། ད་དེ་བགྲང་བྱ་དེ་དཔེ་རིས་ཐོག་ལ་སྟོན་པ་ཡིན་ན་འདུག་སེ་ཆགས་ཀྱི་རེད། ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་སོ་སོ་ངོས་ནས་ལྷག་མ་དེ་ཚོ་སོ་སོ་ངོས་ནས་བགྲང་བྱ་སྟོན་རྒྱུ་དེ་དཔེ་རིས་དེ་ཐོག་ལ་བྲིས་ཡ་འབད་བརྩོན་བྱེད་ལ།